བསམ་ཡས་ཀྱི་དོན་དེ་མངོན་པ་སྐུ་རྒྱན་ལས་བཤད་སྟངས་ནང་བཞིན་ཁས་ལེན་དགོས་འདུག་གསུངས། གོ་གི་འདུག་དེ་ཁས་ལེན་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དབུ་མ་ཐལ་འགྱུར་ཡུལ་རྗེས་དྲན་དུས་སུ་སྒྲ་སོར་བཞག་ཁས་ལེན་དགོས། ཡུལ་རྗེས་དྲན་དུས་སུ་སྐབས་དང་པོའི་ཐེག་ཆེན་སྒྲུབ་པའི་དམིགས་པ་བཤད་པའི་ཤེས་བྱ་བརྩི་བའི་མདོ་དེའི་ཐད་ཟག་པ་དང་བཅས་པ་གང་ལ་ཟག་པ་མེད་པ་གང་ལ་མདོ་དེའི་ནང་ལ། ཟག་བཅས་ཟག་མེད་ངོས་འཛིན་བཟོ་ལྟ་དེ་སྐུ་རྟེན་ལས་གསུངས་པ་ནང་བཞིན་ངོས་འཛིན་བཟོ་དེ་ཡོད་རེད། རེད་བ། དེ་མངོན་པ་སྐུ་རྟེན་གྱི་ཁུངས་དེ་ཚོ་གཙོ་བོ་དེ་བལྟས་ཏེ་ད་ལྟ་དེ། དེའི་མདོ་དེ་ཡི་བསྟན་སྟངས་དེ་དང་སྐུ་རྟེན་ལས་ཚིག་འགྲེལ་བཤད་རྒྱག་སྟེ་སྐུ་རྟེན་ལས་ཟག་བཅས་ཟག་མེད་འགྲེལ་བཤད་རྒྱག་སྟངས་དེ་ཚིག་རྫི་རུ་སུ་རྒྱག་བྱས་ས་ནས་བྱས་པ། གོ་གི་འདུག་དེའི་ཤེས་བྱ་བརྩི་བའི་མདོ་གི་ནང་ལ་ཟག་བཅས་ཟག་མེད་མ་ངོས་འཛིན་བཟོ་མ་ཆི་ཆི་ཚུལ་གི་དེ་ལས་ཡོད། འོ་དེ་མ་གང་སུ་ཡིན་པ་དེ་མངོན་པ་སྐུ་རྟེན་ནི་ཚིག་ཚང་མ་ཚིག་བཤུས་བཞག་ས་ནས་བྱས་པ། མངོན་པ་སྐུ་རྟེན་ནང་མདོ་སྡེ་དེ་ཚིག་བཤུས་བཞག་ས་ནས་བྱས་པ། དེ་འདྲ་ཡིན་ཙང་ཟག་བཅས་ཟག་མེད་དེའི་ཤེས་བྱ་བརྩི་བའི་མདོ་དེ་དང་མངོན་པ་སྐུ་རྟེན་གྱི་དེ་དགོངས་པ་བཞེས་སྟངས་དེ་ཅི་ལྟ་ཡིན་དུས་ལ་ཨ་ནི་ཟག་བཅས་ཟག་མེད་ངོ་བོ་ངོས་འཛིན་བཟོ་སྟངས་དེ་ཡང་། རེད་བ། སྐུ་རྟེན་ལས་བཤད་སྟངས་ནང་བཞིན་ཞིག་ཡིན་ཟེར་གི་མེད་འགྲོ་གསུངས། སྤྱིར་བཏང་ནས། རང་རྒྱུད་པའི་གི་ཐུན་མོང་མ་ཡིན་དབུ་མ་པའི་གི་ཐུན་མོང་པ་ཡི་རང་གཞུང་ནང་ལ་གསལ་ཁ་མེད་པ་དེ། ཨ་ནི་ག་འདྲ་རེད་ཟེར་ན་ཁས་ལེན་སྟངས་ན་དེ་མངོན་པ་གོང་འོག་གཉིས་ལྟོས་ཡོད། མངོན་པ་གོང་འོག་གཉིས་ཁ་གཅིག་གྲགས་རེད་འདུག་ན་གཉིས་ཀའི་རྗེས་སུ་འབྲང་ཡོད། མངོན་པ་གོང་འོག་གཉིས་ཀྱི་ནང་ལ་མི་མཐུན་པ་ཆགས་ཤེ་ན་མངོན་པ་གོང་མ་སྐུ་རྟེན་རྗེས་སུ་འབྲང་ཡོད། དེ་དབུ་མ་པའི་གི་ལྟ་གྲུབ་གཏན་ལ་འབེབས་དུས་ལ་སྤྱིར་བཏང་འགྲིག་བཞིན་རེད་ནོ། དཔེར་ན་བསམ་གཟུགས་དགེ་འདུན་20་རྟེན་འབྲེལ་གྱི་རྣམ་གཞག་རེད། རེད་བ། བསམ་གཟུགས་དང་དགེ་འདུན་20་རྟེན་འབྲེལ་གྱི་རྣམ་གཞག་འདི་གི་དབུ་མ་པ་ཁོ་རང་རང་གཞུང་ནང་ལ་ཁ་གཏད་ས་གསལ་པོ་ཡོད་མ་རེད། ད་མེད་རེད་ན་མངོན་པ་གོང་འོག་ལ་ལྟ་དགོས་འདུག་མངོན་པ་གོང་འོག་གཉིས་ལ་མི་མཐུན་པ་སླེབས་རེད། མངོན་པ་སྐུ་རྟེན་རྗེས་སུ་འབྲངས་ནས་བཤད་ཡོད། དེ་ལྟར་དབུ་མ་པའི་གི་གྲུབ་མཐས་གཏན་ལ་ཕབ་རེད། རིགས་པའི་གི་ད་མཁས་པ་རྣམས་ཀྱི་དགོངས་པ་བཞེས་སྟངས་ནང་བཞིན་རེད། དེ་འདྲ་ཡིན་ཙང་ཟག་བཅས་ཟག་མེད་དེ་དེ་འདྲ་བ་རེད་བ། དབུ་མ་པ་རང་གི་རང་གཞུང་ནང་ལ་ཟག་བཅས་ཟག་མེད་ངོས་འཛིན་དེ་ཚོ་ཁ་གསལ་པོ་མེད་ར། ད་ཁ་གསལ་པོ་མེད་རེད་ལ་ད་ལྟོས་ས་དེ་མངོན་པ་གོང་འོག་ན་ཡོད་ཡིན་ཙང་མངོན་པ་གོང་འོག་གཉིས་ནི་མི་མཐུན་ད། མངོན་པ་གོང་འོག་མི་མཐུན་ཡིན་ཙང་ད་སྐུ་རྟེན་རྗེས་སུ་འབྲངས་ནས་བཤད་དགོས་ཟེར་ན་དེ་ཆགས་ཡོད། དེ་དབུ་མ་པའི་ལྟ་གྲུབ་གཏན་ལ་འབེབས་ཤེས་རིགས་པའི་འགྲོ་སྟངས་རེད། ད་དེ་འདྲ་རེད་ད། ད་ངས་ཟག་བཅས་ཟག་མེད་སྐོར་གང་ལ་གང་འཚམ་ཞིབ་འཇུག་སོགས་བརྟག་དཔྱད་གཏོང་ཡིན་དང་དྲིན་དྲན་ན་རེད། རང་ན་བཤད་དགོས་མེད་ལ་བསམ་བསམ་ན་ཞིག་ཆགས་ཡོང་གི་འདུག་བ། དེ་འདྲ་ཡིན་ཙང་ང་ཚོ་དེའི་སྐོར་ལ་བསམ་ན་ཁ་ཁེངས་མི་གཏོང་ནས་དགོངས་པ་ར་ས་ནས་གསུང་བྱ་ཚིག་ཐུབ་པ་དེ་བསམ་བློ་ཆུག་ཆུག་དང་ཨ་ནི་དག་པ་ཆུག་ཆུག་ཤ་དེ་འགྲིག་གི་མ་རེད། འདི་དགོངས་པ་ར་ས་རྩོད་སྟངས་ནང་ཡོད་འོང་ན་ས་ཆ་རྙིང་པ་བཀའ་བརྒྱུད་མཁས་པ་དེ་ཁས་ལེན་གི་རེད་བས། ཁས་ལེན་གི་མ་རེད། ཨ་ནི་ཁོ་ཚོ་གི་ད་ནི་ངས་བཤད་སྟངས་ནང་བཞིན་མདོ་སྡེ་མྱང་འདས་དང་ལྟ་བ་བཀའ་དང་ཤཱཀྱ་དེ་ཀྱི་ཚིག་ཅིག་བཏུས་ཤེ་ན་ག་འདྲས་ལབ་ག་ཅི་ཟེར་ག་དེ་ནི། འཕགས་པ་ཐོགས་མེད་གཞུང་དེ་ཀྱི་ཚིག་ཅིག་སྒྲོག་ཤེ་ན་ཅི་ཟེར་ག་ང་ཚོ་དེ་མདོ་དང་དེ་འཕགས་པ་ཐོགས་མེད་གཞུང་ནང་ཡོད་རེད་དེ། དེ་ཁས་ལེན་མ་རེད། རྗེ་རིན་པོ་ཆེ་གི་ད་ལྟ་ཚིག་འདི་བས་འདི་འདྲ་ཅིག་གསུངས་ཤག་ཟེར་ལབ་དེ་ནི་མི་སོང་སུ་ཅིག་ཨ་མཆོག་འགྲོ་གི་རེད། དེ་རྒྱ་དེ་ཁུལ་ཆེན་པོ་ཆོག་གི་རེད། ཆོག་གི་མེད་ཡིན་ཙང་དེ་ནི་བསམ་བློ་གཏོང་གི་ཡ་རེད་འདུག་བ། དེ་རྒྱབ་ལོགས་ལ་བསམ་གཏོང་གི་ཡ་རེད་འདུག་བ། མ་ཟད་ཀྱི་སོ་སོའི་ངོ་ལ་ཅིག་ཚིག་དུམ་ཞིག་ངོ་ལ་བྱས་དེ་རྐྱང་རྐྱང་དོགས་པ་ཤར་དེ་ནི་འགྲིག་གི་མི་འདུག་བ། རྒྱབ་ལོགས་ལ་ཅིག་རྒྱ་ཁྱོན་ལ་ཅིག་བསམ་བློ་གཏོང་གི་ཡ་གལ་ཆེན་པོ་འདུག་བ། མདོ་དང་བསྟན་བཅོས་ཁུལ་དུ་སྐད་ཆ་བཤད་གི་དེ་གལ་ཆེན་པོ་འདུག་འདོད། ད་ཟག་བཅས་ཟག་མེད་སྐོར་དེ་ད་ནང་ལོགས་ན་ཡིན་མིན་འགྲོ། ད་ང་རང་ཡང་ཐག་ཆོད་པ་ཡིན་འགྲོ་སོ་མ་སོ་ད། གཅིག་བྱས་ན་ངའི་སྐད་ཆ་དེ་ལ་ཡང་སྡུག་བཟོ་བཤད་ཐུབ་ཁག་པོ་རེད་ད། ག་རེ་ཟེར་ན་ངའི་དགོངས་པ་ར་ས་འདི་མི་ཕལ་ཆེར་ཡིན། དགོངས་པ་ར་ས་རྗེས་སུ་འགྲོ་ད་ཕལ་ཆེར་དེ་སེ་ར་གཅིག་པ་རེད་མ་བསྡད་ས་སངས་རྒྱས་དེ་ནི་སེམས་ཡོད་ས་བསམ་བསམ་འདུག་བ། རེད་བ། མ་རིག་པ་དེ་དེ་བག་ཆགས་ཁོ་རང་གི་ལྷག་པ་དེ་ལ་ཟག་བཅས་ལྷག་པ་དེ་དང་བྲལ་བ་དེ་ལ་ཟག་མེད་ཐལ་འགྱུར་གྱི་ལུགས་ལ་ཟག་བཅས་ཟག་མེད་དེ་རེད་ཟེར་ན་ང་ཚོ་བསྡད་ས་སངས་རྒྱས་ཕལ་ཆེར་ཟེར་གི་རེད་ཟེར་གྱི་ཟེར་གི་ཡིན་ན་མེད་ན། བརྒྱ་ཆ་100ན་དཔེར་ན་བརྒྱ་ཆ་90ཁོ་གི་དེ་དེ་ཟེར་གི་ཡོད་ས། ད་ང་རང་དེ་ཤུགས་ཆེ་ནས་ཁོ་མི་འདུག་འདི་དངོས་གནས་དེ་ཚོ་ན་གོ་སྒྲིག་བྱེད་གི་འདུག་བ། ཡིན་ན་ཡང་དེ་ཐབས་ཅི་འདྲ་དེ་ཁོ་གི་ཡང་མི་འདུག་བ། འདི་ག་རེ་ཟེར་ན་ཤེས་པ་ཟག་བཅས་ཟག་མེད་ཤེས་པའི་བཀའ་རེད། འདི་ཤེས་སྟངས་ཟག་བཅས་ཟག་མེད་ངེས་བཟོ་གི་མ་རེད། ད་འདི་ག་རེ་རེད། ཤེས་པ་ཟག་བཅས་ཟག་མེད་ངེས་བཟོ་གི་རེད་ཟེར། འདི་ད་དེ་ག་ལ་ནི་དེ་ཁ་ཅིག་ཟེར་འདུག་བ། ཟག་པ་མེད་པའི་ཡེ་ཤེས་ཞེས་པའི་ངོ་བོ་ནི་ཟེར་འདུག་བ། དབུ་མ་ར་ས། ཟག་པ་མེད་པའི་ཡེ་ཤེས་ཞེས་པའི་ངོ་བོ་ནི་ཁ་ཅིག་མཛོད་ལས་བཤད་པ་ལྟར་གྱི་ཟག་པ་རྗེས་སུ་རུང་བ་ལ། མི་རུང་བ་ལ་འཆད་པ་ནི་ལུགས་འདི་ཡི་ཟག་མེད་དུ་འཇུག་པའི་དེ་ཐུན་མོང་མ་ཡིན་པ་མ་རྟོགས་པར་སྣང་ངེ་ཟེར་འདུག་བ། འདི་ཁ་ཅིག་ཟེར་བྱས་ནས་འགྲེལ་བཤད་སྐྱོན་པ། ཟག་པ་མེད་པའི་ཡེ་ཤེས་ཟེར་བའི་གི་ཟག་མེད་ཡེ་ཤེས་ངོས་འཛིན་བཟོ་སྟངས་དེ། ཟག་པ་མེད་པ་དང་ཚུལ་མཐུན་གང་རུང་གི་ལ་རྗེས་སུ་མི་རུང་བ་དེ་ལ་ཨ་ནི་ག་ཟག་མེད་ཟེར་གི་རེད་ཟེར་དེ་བཤད་བཞག་ཡོད། དེའི་སྐད་ཆ་དེ་ལུགས་འདིའི་ཐུན་མོང་མ་ཡིན་པའི་ག་རེ་ཡིན། ཟག་མེད་འཇུག་པའི་དོན་མ་རྟོགས་པ་རེད་ཟེར་ནོ། རང་གི་ལུགས་ནི་ཟེར། བདེན་འཛིན་གྱི་མ་རིག་པ་དང་དེའི་བག་ཆགས་གང་རུང་གིས་བསླད་པ་ནི་ཟག་བཅས་དང་། བསླད་པ་དེ་དང་བྲལ་བའི་ཡེ་ཤེས་ནི་ཟག་པ་མེད་པ་ཡིན་ཏེ་ཟེར་འདུག་བ། བྱས་ཙང་དེའི་ཚིག་དེ་མང་འགྲིག་ལྟར་དངོས་གནས་ཟག་བཅས་ཀྱི་དོན་དང་ཟག་མེད་དེ་བཞག་བཟོ་ན་ཡི་རེད་འདུག་བ། དེ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་ཐལ་འགྱུར་བའི་ལུགས་ཀྱི་སྤྱིར་བཏང་ནས་ཟག་བཅས་ཟག་མེད་དེ་འདི་རེད་ཟེར་ནས། ད་ཆ་ཤས་པ་ཅིག་ཁག་པོ་བཤད་དེ། ཡིན་ན་ངས་མཐའ་གཅིག་ཏུ་དེ་འདྲའི་དགོངས་པ་བཞེས་དགོས་མི་འདུག་འདི་ག་རེ་བཤད་པའི་བཀའ་རེད། ཤེས་པ་ཟག་བཅས་ཟག་མེད་བཤད་པའི་བཀའ་རེད། འདི་འདྲ་ཡིན་ཙང་བཀའ་འདི་ཟག་བཅས་ཟག་མེད་དེ་ཅི་ལ་བཤད་རེད། ཤེས་པ་ཟག་བཅས་ཟག་མེད་དེ་བཤད་ཡོད་རེད། ད་ག་ནང་བཞིན་ཟག་བཅས་ཟག་མེད་ཀྱི་སྐད་ཆ་ངོས་འཛིན་བཟོ་གི་ཡིན་ན་དེ་ནི་ད་ལྟ་དེ་ཟག་བཅས་ཡིན་ན། སྡུག་བསྔལ་བ་ཡོངས་ཁྱབ་དང་། ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དེ་ག་རེ་ཟེར་ཡོད་རེད། དེ་ག་རེ་ཟེར་ཡོད་རེད། ཨ་ནི་མདོ་སྡེ་མྱང་འདས་ནང་ལ་ཟག་བཅས་རྒྱུ་དུས་ཀྱི་ཆ་དེ་ཀུན་རྒྱུ་དང་ཟག་བཅས་འབྲས་དུས་ཀྱི་ཆ་དེ་སྡུག་བདེན་ཡིན་ཟེར་བྱ་དེ་ག་འདྲའི་ཆོག་ཟེར། ཟག་བཅས་ཟག་མེད་འདྲེས་བསྡད་ཚེ་ཚང་མ་ཟག་བཅས་ཟག་མེད་ཡིན་ཟེར་དགོས་རེད་པས། ཟག་བཅས་ཟག་མེད་འདྲེས་མང་པོ་བསྟན་ཡོད་རེད་བ། ལམ་ལ་ཟག་བཅས་ཟག་མེད། ཨ་ནི་རྟོགས་པ་ལ་ཟག་བཅས་ཟག་མེད། རེད་བ། རྟོགས་པ་ལ་ཟག་བཅས་རྟོགས་མེད་ལ་དཔེར་ན་ཟག་བཅས་སྒོམ་ལམ་ཟག་མེད་སྒོམ་ལམ་ཟེར་ན་རེད། ཟག་བཅས་སྒོམ་ལམ་ཟག་མེད་སྒོམ་ལམ་ཟེར་དེ་ཡིན་ཏེ། རྟོགས་པ་ལ་ཟག་བཅས་དང་རྟོགས་མེད་ལ་ཟག་མེད་བྱས་ཡིན་ཏེ་དེའི་ཆ་ནས་ཤེས་རེད་མ་གཏོགས་སྤྱིར་བཏང་བཟང་ན། ད་ངས་ད་ནི་ཁོ་ལ་སྒོམ་ལམ་དེ་ལམ་བདེན་རེད། ལམ་བདེན་ཡིན་ཙང་ལམ་ཟག་མེད་ཡིན་ཟེར་དུས་ཙང་ན་ལས་ད་དེ་ནི། ཟག་མེད་རྒྱུ་དུས་ཆ་དེ་ལམ་བདེན་རེད། ཟག་མེད་འབྲས་དུས་ཆ་དེ་འགོག་བདེན་རེད་ཟེར་ཙང་། དེ་འདྲ་ཡིན་ཙང་ལམ་བདེན་ཚང་མ་ག་རེ་ཆགས། ཟག་མེད་ཆགས་སོང་། ཨ་ནི་ཟག་བཅས་སྒོམ་ལམ་དེ་ཟག་བཅས་སྒོམ་ལམ་རེད་མ་གཏོགས་ལམ་ཟག་བཅས་རེད་མ་གཏོགས་ཁོ་ཅི་རེད་དེ། ཟག་མེད་རེད། ལམ་བདེན་རེད། ད་དེ་འདྲའི་སྐད་ཆ་ཆགས་ཡོང་གི་འདུག་བ། དེ་ཞིབ་ཚགས་པོ་བསམ་བཏང་གི་ཡོད་རེད་ད། ད་ངས་ག་རེ་ཟེར་ཤེས་ཟེར་ན། སོ་སོའི་ཡིག་ཆ་གཙང་གཅིག་གི་ཚུལ་ནས་སྐད་ཆ་བཤད་ཤེས་ཡོད་མ་རེད་ད། ངའི་སྐད་ཆ་དེ་ཡིད་ཆེས་སུན་ཚུལ་དང་མི་ཐུབ་པ་མང་པོ་ཆགས་ཚར། དེ་ང་ཚོས་ཡིག་ཆ་ཞིག་ནི་ཡིག་ཆ་དེ་ཞེ་དྲག་པ་ཡིན་རེད་བ། ཡིག་ཆ་དེ་སོ་སོ་གི་ཡིག་ཆ་ཆ་ཁོ་དེ་གི་ངོ་ནས་འགྲིག་དེ་རེད་མ་གཏོགས་དེ་གི་བཀའ་བསྟན་གྱི་ཞིབ་ཆ་བ་མ་རེད་བ། དེ་གི་བོད་གངས་ཅན་ཞིག་གི་ཆེད་དུ་ཚང་མ་ལ་ཆ་བ་མ་རེད་བ། ངས་སྐད་ཆ་ག་རེ་བཤད་དེ། གཙོ་བོ་དེ་མདོ་དང་བསྟན་བཅོས་ལ་ཁུངས་གཏུགས་ནས་བཤད་དེ་ཡོད། ངས་ད་ལྟ་བཤད་དེ་ཡིག་ཆ་དང་ཐོག་མ་རེད་ད། ཡིག་ཆ་གི་དེ་ནི་ག་རེ་ཟེར་རྟོགས་པ་ཚང་མ་ཟག་བཅས་ཡིན་ཟེར་ལ་རེད། སྒོམ་ལམ་ཟག་བཅས་དེ་ད་ག་རང་ཅི་ཡིན་ལ་ཟག་བཅས་རེད་ཟེར་ལ་རེད། ལམ་བདེན་ཡིན་ན་ཟག་མེད་ཡིན་དགོས་པ་དང་སྡུག་བདེན་ཡིན་ན་ཟག་བཅས་ཡིན་དགོས་ཤེས་ན་མ་ཁྱབ་ཟེར་གསུངས་ཡོད། རྟོགས་པ་ཟག་བཅས་འདི་ཅི་ཅི་ཡིན་གསུངས་ཡོད། ཟག་བཅས་རེད་གསུངས་ཡོད། ང་ད་ལྟའི་གི་དགོངས་པ་ཞིག་གི་ཆོག་གི་ཡོད། ཤེས་པ་སྐྱེས་པའི་ཟག་བཅས་ཡིན་ན། ཨ་ནི་ཕྱིས་ཟག་བཅས་མ་ཡིན་ཟེར་དགོས་ཟེར་ར། དེ་རེད། ད་གིན་ཟེར་ཡང་ནང་བཞིན་ཟེར་ན། རྟོགས་པ་ཟག་བཅས་ལ་ཟག་བཅས་ཡིན་མི་དགོས་ད། དེ་ནང་བཞིན་ཤེས་པ་ཟག་བཅས་ལ་ཟག་བཅས་ཡིན་དགོས་མ་རེད། ད་ནང་བཞིན་ང་ཚོ་དངོས་གཞི་ཟག་བཅས་དང་ཟག་མེད་ཟེར་དེ་དེ་རེད། དངོས་གཞི་ཟག་བཅས་ལ་ཟག་བཅས་ཡིན་དགོས་མ་རེད། དངོས་གཞི་ཟག་མེད་ལ་ཟག་མེད་ཡིན་དགོས་མ་རེད། རེད་བ། དངོས་གཞི་ཟག་བཅས་ཟེར་ན་ཞི་རགས་རྣམ་ཅན་གྱི་ལམ་ལ་བརྟེན་ནས། ཨ་ནི་ཐོབ་པའི་དངོས་གཞི་དེ་ལ་ཅི་ཟེར། དངོས་གཞི་ཟག་བཅས་ཟེར། དེ་ནང་པ་སངས་རྒྱས་པའི་གི་མི་འདི་ཐུན་མོང་མ་ཡིན་པའི་གི་སྤང་བྱ་ས་བོན་དང་བཅས་པ་སྤངས་ནས་དངོས་གཞི་ཐོབ་པའི་དེ་ལ་ག་རེ་ཆགས། དངོས་གཞི་ཟག་མེད་ཟེར་ཆགས་སོང་། དེ་འདྲའི་ཙང་དངོས་གཞི་ཟག་བཅས་དེ་ལ་ཡང་ཅི་ཡོད་ད། དངོས་གཞི་ཟག་བཅས་དེ་ལ་རྟོག་མེད་ཤེས་པ་མང་པོ་ཡོད་རེད། དངོས་གཞི་ཟག་མེད་ནང་ལ་རྟོག་པ་མང་པོ་ཡོད་རེད། རེད་བ། དེ་འདྲའི་ཙང་ང་ཚོས་ད་ཁུར་ཁུར་ཟག་བཅས་ཟག་མེད་དེ་ཁུར་ཀ་ཏོག་དང་མིང་འདྲ་མི་འདྲ་འདུག་བ། ད་དེ་འདྲའི་ནང་བཞིན་རེད། ཨ་ཡ། ད་དེ་གི་ཆོས་སྲིད་པ་པ་ས་སྐྱ་ཡི་ནང་བཞིན་དེ་ཡང་འགྲོ་ཚར་བ་ཅིག་ད་ས་སོ་སོའི་ནང་བཞིན་དེ་སླེབས་ཡོད། ད་ས་སོ་སོའི་ནང་བཞིན་སླེབས་རེད། ར་ཀ་ལ་སོགས་པའི་ས་ལྔ་བཤད་པ། ས་དྲུག་པ་མངོན་དུ་བྱེད་པ། བདུན་པ་རིང་དུ་སོང་བ་སོགས་བཞི་བཤད་པ་ཟེར། ད་ས་བཅད་དེ་དོན་ཚན་གསུམ་ནང་ཚིག་བསྡུས་འདུག་བ། ད་ར་ཀ་ལ་སོགས་པ་ས་ལྔ་བཤད་ཟེར་ད་ས་དང་པོ་ལྔ་དེ་རེད་བ། ད་དང་པོ་ས་དང་པོ་དེ་བཤད། ས་དང་པོ་དེ་མ་ཡི་རིང་ལ་ཁྱད་གཞི་ས་ཡི་ངོ་བོ་མདོར་བསྟན། ཁྱད་གཞི་ས་ཡི་ཡོན་ཏན་རྒྱས་པར་བཤད། ས་ཡི་ཡོན་ཏན་རྒྱས་པའི་སྒོ་ནས་མཇུག་བསྡུ་བ་ཟེར། ད་ས་དང་པོའི་ཡོན་ཏན་དེ་རྩ་བའི་ས་བཅད་གསུམ་ག། དང་པོ་ཁྱད་གཞི་ས་ཡི་ངོ་བོ་འདི་བསྟན། ད་རྩ་བ་ཟེར་ན། དེ་ཡི་སེ་གོལ་འདི་ཡི་སེ་གོལ་འགྲོ་བ་རྣམས། རྣམ་པར་འགྲོལ་བར་བྱ་ཕྱིར་སྙིང་རྗེའི་དབང་ཕྱུག་གིས། ཀུན་ཏུ་བཟང་པོའི་སྙིང་པོས་རབ་བསྔགས་དཀའ་བ་ལ། རབ་ཏུ་གནས་པ་དེ་རྣམས་དང་པོ་ཞེས་བྱའོ་ཟེར་ཡས་དེ། ཁྱད་གཞི་ས་དང་པོའི་ཡུལ་དེ་ཁོ་རང་ངོས་ཟིན་ཡོད། ད་དབུ་མ་འཇུག་པའི་རྩ་ཚིག་དེ་གི་ཚིག་དོན་ནང་དེ་ག་རེ་ཟེར་ན། རྒྱལ་བའི་སྲས་པོ་བྱང་སེམས་ས་དང་པོ་བ་འདི་ཡིས། རེད་བ། ཨ་ནི་ཁོ་རང་གི་ཐུགས་ཀྱི་སེམས། གཙོ་བོ་དེ་བྱང་ཆུབ་སེམས་བཞག་གི་མེད། རྒྱལ་བའི་སྲས་པོ་བྱང་སེམས་ས་དང་པོ་བ་འདི་ཡི་བྱང་ཆུབ་ཀྱི་སེམས་གང་ཡིན་པ་དེ་ཟེར། རེད་བ། སེམས་གང་ཡིན་ཟེར། ཁོ་རང་གི་རྒྱུད་ཀྱི་ཐུགས་རྒྱུད་ཀྱི་ཁར་བྱང་ཆུབ་ཀྱི་སེམས་གང་ཡིན་དེ། འགྲོ་བ་རྣམས་ལ། འགྲོ་བ་རྣམས། ཁ་སང་སེམས་ཅན་གྱི་འགྲོ་བ་རྣམས་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་རྣམ་པ་ལས་གྲོལ་བར་བྱ་བའི་ཕྱིར་དུ། རེད་པ། ཨ་ནི་ག་རེ་ཟེར་ན་དེ་དག་ལ་མཐའ་གཅིག་ཏུ་བརྩེ་བ་སྙིང་རྗེ་ཆེན་པོ་དེའི་ག་རེ་གཞན་དབང་དུ་བྱེད་དུ་ཡོད་རེད། དེ་འདྲ་ཡིན་ཙང་ཁོང་གིས་དུས་གསུམ་གྱི་དགེ་རྩ་རང་གཞན་རྣམས་ཀྱི་དུས་གསུམ་གྱི་དགེ་རྩ་གསར་དུ་བསགས་པ་དེ་ཐམས་ཅད་དེ་ནི་བྱང་ཆུབ་སེམས་དཔའི་ཀུན་ཏུ་བཟང་པོའི་སྨོན་ལམ་ཇི་ལྟར་བཏབ་པ་ནང་བཞིན་སྦྱར་ནས་ཁོང་གིས་ཨ་ནི་ག་རེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ནི་ག་རེ་བསྔོ་བ་སྨོན་ལམ་དེ་གནང་ཡས་རེད། ད་དེ་ལྟ་བུའི་བྱང་ཆུབ་སེམས་དཔའ་དེ་ཕྱི་ཡི་ཁོ་རང་གཟིགས་པའི་ཆ་ནས་ཡིད་ཀྱི་རང་བཞིན་གྱི་ལུས་ཅན་ཟེར་བ། ནང་གི་ཡིད་དེ་ཆ་ནས་སྐད་ཆ་བཤད་ན་དེ་དག་བྱང་ཆུབ་ཀྱི་སེམས་བསྐྱེད་ཟེར། སྦྱིན་པའི་ཕར་ཕྱིན་ཉམས་ལེན་བྱེད་ལྷག་ཟེར། རེད་བ། སྟོང་པ་ཉིད་མངོན་སུམ་དུ་མཐོང་ཚར། དེ་འདྲའི་ལ་སོགས་པའི་སྔོན་མ་ཐོབ་པའི་ཡོན་ཏན་ཞེ་པོ་མང་པོ་ཞིག་གསར་དུ་ཤེས་ཤེས་ཡོད་ཙང་དེ་ནི་ཁོ་ཧ་ཅང་གི་ག་རེ་དགའ་བ་ཤུགས་ཆེན་པོ་ཞིག་ཡོད་རེད། དེ་ཧ་ཅང་དགའ་བ་ཤུགས་ཆེན་པོ་ཞིག་ཤེས་ཡོད་ཙང་ཨ་ནི་དེ་འདྲའི་གི་དགའ་བ་དེ་ལ་རབ་ཏུ་གནས་བསྡད་ཡོད་ཙང་ཨ་ནི་དེའི་ཆ་ནས་ཁོའི་ས་དེའི་མིང་ཇི་ལྟར་ས་དང་པོ་དེ་རབ་ཏུ་དགའ་བ་ཞེས་བྱའོ་ཟེར། ད་དེ་ཚིག་གི་འགྲེལ་བཤད་ནང་དེ་དེ་རེད་ད། ད་ང་ཚོ་ཀུན་ཏུ་བཟང་པོའི་སྨོན་ལམ་ཟེར་གྱི་དེ་ག་རེ་རེད་ཟེར་སྐད་ཆ་ཞིག་རེད། ལས་བ། ཕྱི་དང་བྱང་སེམས་ཀུན་ཏུ་བཟང་པོའི་སྨོན་ལམ་དེ་འཇོག་པ་ག་ས་གཟུགས་བཤད་ནི་ཡིན། ལྡན་པའི་སྲོལ་རྒྱུན་ནང་དུ་ཤོད་ཅིག་འཇིག་རྟེན་དག་ན་གང་ཞིག་ཆོས་ཀྱི་ཕྱིར། གང་ཡང་མ་ཤེས་དེ་དག་རབ་འབྱུང་བ་ཟེར། དེ་ལས་སྨོན་ལམ་ཅི་དེ་ཀུན་ཏུ་བཟང་པོའི་སྨོན་ལམ་ཅི་ཟེར་དེ་ཟེར། བྱང་སེམས་ཀུན་ཏུ་སྨོན་ལམ་ཅི། ཕྱི་དང་བྱང་སེམས་ཀུན་ཏུ་བཟང་པོའི་སྨོན་ལམ་ཅི་ཡི་དོན་དག་དེ་རྒན་ཁྲི་ཐོག་གི་ཨ་མ་དེའི་ནང་ཚིག་བྲིས་ཡོད་ཅེས། དེར་ལྟ་དུ་དེ་ནི་གསལ་བོ་ཡོད། དེ་ནི་སྤྱིར་བཏང་འདི་ལས་དེ་ནི་སྨོན་ལམ་ཟེར་དེ་ཞིག་དེ་ངོ་བོ་ག་འདྲ་ཞིག་བཞག་གི་ཡིན་མིན། བྱང་ཆུབ་ཀྱི་སེམས་དེ་ཀྱི་སྨོན་ལམ་ཡིན་མིན། དོགས་གཅོད་བཟོ་བཞིན་ཡོད་རེད། དོགས་གཅོད་བཟོ་བ་ཡིན་ན་དཔེར་ན། བྱང་ཆུབ་ཀྱི་སེམས་དེ་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་འདུག་བ། སྨོན་པ་སེམས་བསྐྱེད་དེ་སྨོན་ལམ་ཨ་རེད། རེད་བ། ཨ་ནི་བྱང་ཆུབ་སེམས་བསྐྱེད་དེ་ཀྱི་སྨོན་ལམ་ཨ་རེད། རྫོགས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་བྱང་ཆུབ་ཐོབ་ན་ཅི་མ་རུང་། ཐོབ་པར་གྱུར་ཅིག་ཐོབ་པར་བདག་གིས་བྱའོ་ཟེར། ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་ཡོད་རེད། ཨ་ནི་བྱང་ཆུབ་སེམས་དེ་ཀྱི་སྨོན་ལམ་ཨ་རེད། རེད་བ། དེ་ཡིན་ཙང་ཞིག་ཨ་ནི་སྨོན་ལམ་ཡིན་ན་འདུན་པ་དང་སེམས་ཀྱི་ཕྱོགས་ནས་རེད་བ། ཨ་ནི་བྱང་ཆུབ་སེམས་དེ་འདུན་པ་དང་སེམས་ཀྱི་རིགས་མིན། བྱང་ཆུབ་སེམས་དེ་ངོ་བོ་ཅི་རེད་ཟེར། དེ་འདི་ལས་ཁྲིད་དེ་དོགས་གཅོད་བཟོ་བཞིན་ཡོད་རེད། སྤྱིར་བཏང་ཐེག་ཆེན་སེམས་བསྐྱེད་དེ། རྗེ་བཙུན་བྱམས་པ་མགོན་པོའི་གི་དང་ཐོགས་མེད་དང་དབྱིག་གཉེན་གྱི་གཞུང་ན་བྱང་ཆུབ་སེམས་བསྐྱེད་དེ་འདུན་པ་དང་སེམས་ཀྱི་ངོ་བོ་བཤད་རེད། ད་འཕགས་པ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོའི་གཞུང་དེ་ཚོའི་ནང་བྱང་ཆུབ་སེམས་དེ་གཙོ་སེམས་ངོ་བོ་བཤད་རེད། ཨ་ནི་བྱང་ཆུབ་ཀྱི་སེམས་དེ་འདུན་པ་སེམས་ཀྱི་ངོ་བོ་བཞག་དགོས་ཡས་དང་དངོས་གནས་གཙོ་བོའི་སེམས་ཀྱི་ངོ་བོ་བཞག་དགོས་མིན་དེ་དོགས་གཞི་ཆེན་པོ་རེད། རེད་བ། དཔེར་ན་ང་ཚོ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་སྙམ་མཁན་བརྩེ་སེམས་དེ་སེམས་ཤུགས་རེད་ག་རེད་ཨང་། བརྩེ་བ་སྙིང་རྗེ་ཆེན་པོ་དེ་སེམས་ཤུགས་འདུན་མ་རེད་ཨང་། དེ་སེམས་ཅན་ཐམས་ཅད་དཀའ་ངལ་ནང་དུ་ལྷུང་རེད། དཀའ་ངལ་དེ་དང་བྲལ་ན་ཅི་མ་རུང་སྙམ་པའི་གི་བརྩེ་སེམས་དེ་སེམས་ཤུགས་ཡིན་ན། དཀའ་ངལ་དེ་མཐོང་ནས་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་མཁན་དེ། བྱང་ཆུབ་སེམས་དེ། ཨ་ནི་སེམས་ཤུགས་བཞག་མི་ཐུབ་ག་རེ་རེད། ཁོ་གཙོ་སེམས་བཞག་གི་རེད་ཅེ། མ་དེ་ལྟར་ང་ཚོ་མངོན་རྟོགས་རྒྱན་ན་སེམས་ཅན་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་བའི་ཐེག་ཆེན་སེམས་བསྐྱེད་དེ་གཞན་དོན་དང་བྱང་ཆུབ་འདོད་པ་རེད་ཟེར་ལ། ང་རེད་ང་མ་རེད། རེད། ཐེག་ཆེན་སེམས་བསྐྱེད་དེ་གཞན་གྱི་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པ་རེད་ཟེར་རེད་ལ། དེའི་ཐད་ཀྱི་འཕགས་པ་འཕགས་སེང་གཉིས་ཀྱི་འདོད་པ་གཉིས་ཀྱི་མིང་གི་ཐོག་ནས་བསྟན་པ་རེད་མ་གཏོགས་འདོད་པ་མཚན་ཉིད་པ་མ་རེད་ཟེར་ནས། ཨ་ནི་དེ་ལ་ཞིབ་ཆ་དེ་བཟོ་རོགས། བཟོ་རུ་བཟོ་མ། ད་དེའི་སྐབས་སུ་མངོན་རྟོགས་ཀྱི་སྐབས་སུ་འདོད་པ་གསུངས་པའི་ཡ་དེ་འདོད་པའི་མིང་བཏགས་པ་རེད་མ་གཏོགས་འདོད་པ་མཚན་ཉིད་པ་མ་རེད་ཟེར་ཡ་དེ་འགྲིག་གི་མ་རེད། འདོད་པའི་མིང་བཏགས་པ་ནང་བཞིན་འདོད་པ་མཚན་ཉིད་པ་ལ་བཞག་དགོས་ཀྱི་རེད་ད། གང་ཡིན་ཟེར་ན། སྙིགས་དུས་ཀྱི་རྩ་བའི་རྗེ་བཙུན་བྱམས་པ་ཁོ་རང་རང་གིས་མདོ་སྡེ་རྒྱན་ལ་ནང་ལ་སེམས་བསྐྱེད་ངོ་བོ་བདུན་པ་ལ་གསུངས་འདུག་བ་ཟེར་སྐད་ཆ་བཤད་ན་ཁུངས་དེ་རྩ་གལ་ཆེན་པོ་འགྲོ་གི་མ་རེད། དཔེར་ན་ང་ཚོ་འདི་འདྲས་རེད་བ། རྣམ་བཤད་སྙིང་རྗེ་མི་འདི་ཞབས་ཞུའི་སྐབས་སུ་ཐུན་མོང་དང་ཐུན་མོང་མ་ཡིན་པའི་བཀའ་མ་བཤད་པ་ཡིན་ལ་ཟེར་གྱི་ཡོད་རེད་བ། ཐུན་མོང་དང་ཐུན་མོང་མ་ཡིན་པའི་བཀའ་མ་བཤད་པ་ཡིན་ལ་ཟེར་གྱི་དེ་དེ་མ་གཏོགས་ཁ་དེ་ལ་ས་ཁ་མེད་རེད། རྣམ་བཤད་ཀྱི་ཚིག་ཁོ་རང་དེ་མ་གཏོགས་མེད་རེད། ཚིག་ལ་དེ་མ་གཏོགས་མེད་ཡིན་ཙང་ཨ་ནི་ཐུན་མོང་བ་འདི་རེད་ཐུན་མོང་མ་ཡིན་པ་འདི་རེད་ཟེར་ངོས་འཛིན་དོན་དག་ལ་མཁས་པ་གི་བསམ་ཚུལ་འདྲ་མི་འདྲ་སླེབས། ཁ་ཤས་ཀྱིས་ཐུན་མོང་བ་ཉིད་དེ་དེ་ཐུན་མོང་མ་ཡིན་འོད་ཟེར། ཐུན་མོང་བ་ཕར་ཕྱིན་ཐེག་པ་ཐུན་མོང་མ་ཡིན་སྔགས་བླ་མེད་ཟེར་ནས་ཐུན་མོང་དང་ཐུན་མོང་མ་ཡིན་ངོས་འཛིན་སོགས་དང་འདྲ་མི་འདྲ་ཆགས། ན་བླ་མ་རྗེ་བཙུན་པའི་བཀའ་དེ་དགོངས་པ་ཅི་བཞིན། ཐུན་མོང་བ། གདུལ་བྱ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་དེ་ག་རེ་གཉིས་པའི་གནས་སུ་བཤད་དགོས་འདུག་ཟེར། དེ་བཤད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། རྣམ་བཤད་སྙིང་རྗེ་ལ་ས་ཁ་མེད་ན་ཡང་རྣམ་བཤད་སྙིང་རྗེ་རྩ་བའི་རྒྱལ་སྲས་ཀྱི་ཁོ་རང་རང་གི་རྒྱུད་ལ་ལྟ་གི་ནང་གསུངས་འདུག་ཟེར་དེ་ལ་ར། པོ་ཏ་ལ་དེ། ཤེས་བྱ་ན་དེ་དུས་དེ་བཤད། དེ་སྐད་ཆ་བཤད་སྟངས་དེ་རིགས་པ་སྨྲ་བའི་སྐད་ཆ་ཞིག་རེད། དེ་རིགས་པ་སྨྲ་བའི་ཤེས་ཡི་འགྲོ་སྟངས་ཡིན། དཔེ་དེ་ནང་བཞིན་ད་ལྟ་དེ། སྙིགས་དུས་ཀྱི་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དེ་ཡང་སྙིགས་དུས་ཀྱི་སྐབས་སུ་སེམས་བསྐྱེད་འདོད་པའི་ངོ་བོ་བཤད་ཡ་དེ་སྐྲ་སོང་ཞོག་རེད་ད། རེད་བ། ཡིན་ཟེར་ཅི་རེད་ཟེར་ན་སྙིགས་དུས་ཀྱི་རྩ་བའི་རྗེ་བཙུན་བྱམས་པས་རང་གི་མདོ་སྡེ་རྒྱན་གྱི་ནང་ལ་སེམས་བསྐྱེད་འདོད་པའི་ངོ་བོ་བཤད་རེད་ད་ཟེར་དེ་དེ་རིགས་པའི་འགྲོ་སྟངས་ཡིན་མ་རེད། དེ་འདྲ་ཡིན་ཙང་སེམས་བསྐྱེད་དེ་འདོད་པའི་ངོ་བོ་བཞག་སྟངས་དེ་ང་ལྟ་ན་དོགས་པ་ཆེན་པོ་རེད་ཤག་སོང་། མ་གཏོགས་སེམས་བསྐྱེད་དེ་རྩ་སེམས་ངོ་བོ་བཞག་ཆོག་ཆོག་ཅིག་མི་འདུག་རེད་བ། ད་དེ་ལ་ཅི་སྟེ་དོགས་པ་ཆེ་གི་ན་བསྔོ་བ་ཟེར་དེ་སྐད་ཆ་སླེབས་རེད་བ། བསྔོ་བ་ཟེར་སྐད་ཆ་ཟེར་རེད་ནི་བསྔོ་བའི་ངོ་བོ་ག་འདྲ་ཞིག་བཞག་མི་བཞག་བྱང་ཆུབ་སེམས་དེ་ཀྱི་བསྔོ་བ་ཡིན་མིན། སྐད་ཆ་དེ་སླེབས་རེད་རེད། སྤྱིར་བཏང་ནི་སྨོན་པ་བྱང་ཆུབ་སེམས་ཟེར་ན་དེ་ཁོ་སྨོན་ལམ་རེད་དོ། སྨོན་ལམ་དང་